no need for shame or pain. This life. བོ་སི་ཊོན་གྱི་མེན་བ་ཛར་ལ་ང་ཚོ་འཁྱམ་ག་འགྲོ་བསྡད་ཡོད། ས་དང་ཁང་པ་དང་ག་ནས་སྙིང་རྗེ་པོ་འདུག་མོར་ནིང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དཀྱིལ་འཁོར་གྱི་གཤེགས་གསོལ་རེད། ཉི་མ་མཐའ་མ་རེད། ཨ་ནི་ཕར་དཀྱིལ་འཁོར་གཤེགས་གསོལ་འགྲོ་གི་རེད། ཨ་ནི་ད་ལྟ་བྷི་རེག་ཕཱསི་ཅིག་བཟོས་ཡིན་པ། བྷི་རེག་ཕཱསི་རེ་ཌི་ཆགས་ཚར་སོང་། དེ་སྒོ་ང་དང་ཅིས་དང་བྷི་རེ་ཌི། ད་བྷི་རེག་ཕཱསི་དེ་ཟ་ཨ་ནི་འགྲོ་ཡ་རེད། དེ་པའི་བཟོས་ཤག་ཁ་སང་དགོང་དག་ཁོ་ཚོ་གི་སྔ་མོ་ཞུ་བར་ད་དེ། Almost ready, my breakfast. My breakfast is ready, almost. ཡ་ཡ་ནི་ཕ་གི། གར་ཌེན་སྟོན་དགོས་ས་ཞུ་བཏབ་བཞག་ཡོད། Sioli, where are you from? ཁོ་རང་བྷ་ར་ཟིལ་ནས་རེད་ལ་ཡིན། ཨོ། ཉི་མ་ཁ་ཤས་ཤིག་ང་ཚོ་ཆ་ལ་བསྡད་རེད། Wow, what is this? Oh, nice. You use, what for you use? Oh, that's nice. Oh, they can bite? Of course. Why? We can't. No bees. India. Yeah, we have a lot of bees in India. Okay, now me, now what do you have in your garden? ད་འགྲོ་བར་འདུག Wow. མེ་ཏོག་ཞུ་བཏབ་ཤེས་ཀྱི་འདི། འདི་པུར་ཁོ་ས་ཆ་རེད་ཤག་འདི་ནི་སྒོ་ཕྱེ་ཟེར་ད། Wow. ད་འདི། Tomato? It doesn't look like a tomato. Tomato. Tomato འདྲ་བོ་ཞིག་མིན། ཨ་ལ་ཕ་གི་ཝལ་ལྟར་ན་ཊོ་མེ་ཊོ་འདྲ་བོ་ཞིག་འདུག Organic tomato. ད་འདི་ཊོ་མེ་ཊོ་འདྲ་བོ་ཞིག་འདུག Is your Brazil tomato? ང་ཚོ་གི་སུའི་མིང་པུལ། དགོང་དག་དཀྱིལ་འཁོར་ཤང་མར་སླེབས་ར་ཞོགས་ཀས་ནི་ཐང་ཆད་ཙང་འདི་ཆུ་རྒྱབ་དཔེ་སྐྱིད་པོ་འདུག་ཆུ་ཚ་བོ་འགྲོ་རེད་ཤག་ད་དུང་གར་ཌེན་པུ་ར་མཐོང་ཚར་སོང་། Now time to house tour. We have a very big house, luxury house. འདིར་ང་ཚོ་བྷི་རེག་ཕཱསི་ཟ་གོ་ད་འདུག་སྟེ་ནི། འདི་ཕྱི་ལོགས་འགྲོ་རེད། ནང་ལོགས་ལྟ་རོགས། ཁང་པ་དཔེ་ཆེན་པོ་ཞེ་ན་ཚ་བོ་རེད་ཀྱི། འདི་ཀི་ཅན་རེད་ང་ཚོ་ག་ཅི། ཁོ་འདྲེ་བཙོས་ཤེས། Yeah, the rice is cooking. Rice is cooked ready? No. Soon How many, it's gonna how many be time? cooked. Okay? Okay. Thank you. You're welcome. And over here. ད་འདི་ཀུ་ཤུ་ག་རེ་ཟ་ཟ་རེད་ཤག་ཤིང་ཏོག Then you're gonna wash this. Okay. Wash this after this. Okay. Make some tea for me, for us. Okay, you can make yourself. We eat lunch, okay, now? Of course. Of course. འདི་ང་ཚོ་ཀི་ཅན། གང་འདི་ལག་ཛི་རི་རེད་ཤག How you cook your neta? Here. We can. Dal. No need dal today. Today no dal. Dal? Lentils? Masoor dal. Masoor dal. Today we no cook the dal. No? We make fried rice. Fried rice? Fried rice. ཁ་ལག་ཞིམ་པོ་ཞིག་བཟོས་ཤག Wow. This is a dish. This one? This is a dish from Mexico. Mexico? And it's called calabacitas. And it's different squashes. Calabacita. Calabacitas. Oh. First I will taste, okay? Yes. Then I will. We will diagnose the flavor. It's hot. It's delicious. What does it need? It's hot. It's too Jennifer, say hello. Hello. How are you? Jennifer, say hello. Hi. How are you? I couldn't be happier. Very happy. I am so happy because you gave me a big gift. You're making some chai. Oh. You let me feed you. Yes, today we together and we're making chai. Today we make chai, Indian chai. Before you make delicious food, today I will try to make some chai for you, okay? Please. Cardamom and cloves and ginger. Now time to tea. Now with the with Swimming timing. ད་དཀྱིལ་འཁོར་ཤང་མར་སླེབས་ཚར་རེད། ཨ་ནི་ད་སུའི་མིང་ཞིག་རྒྱབ་ཡ་རེད། སུའི་མིང་། དེ་སྦྱིན་བདག་གིས་སུའི་མིང་རྒྱབ་རོགས་ལབ་ནས་ཨ་ཅོ་ཆེ་གསར་པ་གསར་རྐྱང་ཞིག་སྤྲད་སོང་། ད་དེ། ཊེག་སྤི་རི་ཕ་གི་འཛུལ་ཚར་ད་སུའི་མིང་ནང་ལ། ཨོ་ལགས་སོ་ར་ཇ་ཀ་ཇི། ཨོ་ལགས་སོ་ཡུ་ཊུབ་པར་ལ། ཨོ་ལགས་སོ་ལའིཀ་དང་ཤེར་དང་ཀོ་མེན་ཊི་བྱེད་རོགས་གནང་། དེ་ནས་ཨོ་ལགས་སོ་སོ་སོ་ཀ་ཇི་གྲོགས་པོ་གྲོགས་མོ་དེ་ཚོ་ལ་གང་མང་མང་སབ་སི་ཀ་རའིབ་བྱེད་ཡ་གི། ཨོ་ལགས་སོ་རི་ཀུ་ཨེ་སི་ཊི་བྱེད་རོགས་གྱིས། ཐུགས་རྗེ་གནང་། སུའི་མིང་ག་འདྲ་རྒྱག་བསྡད་ཤག་ཤིང་ནགས་དཀྱིལ་བསྡད་བསྡད་རྒྱུ་མི་འདྲ་ཕམ་འདི་ནི་ང་། ད་སུའི་མིང་ཞིག་རྒྱག་པ་མ་རེད། ཆུ་ཚ་བོ་རེད་ཞིག་གི། ཕ་གིར་ཁོ་ཚོ་མ་ཤིན་འགྲོ་བཏང་ཤག་ད་འོ་དེ་གི། སྔ་དགོང་ག་དུས་བརྒྱབ་ན་ཆུ་ཚ་ཏིང་ཏིང་འགྲོ་རེད་ཤག་ད་ཏག་ཏག་འགྲོ་ཤག་ཞུ་འདུག་ད་བས། དེ་རིང་གཟའ་ཉི་མ་གི་ཚོང་ཁང་རེད་དོ། ཁ་སང་ད་བ་དེ་པུ་ར་ག་རི་པཱརཀ་བྱས་ཤག་རོ། དེ་རིང་ཅི་མི་འདུག་གི། སྟོང་པ་སྟོང་རྐྱང་མོ་ཊ་ཡོང་ཆོག་གི་ཡོད་ས་མ་རེད། ལམ་ཁ་ཚང་མ་ལ་མི་ཚོ་སོ་སོ་སོ། སོ་སོ་སོ་ག་ཅིག་དེ་བཙུགས་ཤག་ཚོང་ཁང་དེ་འདྲ་ཡོད། ལམ་ཁ་པུ་ར་བི་ཛི་རེད་ཤག་མི་ཡར་མར་འགྲོ་མཁན་ལྟད་མོ་ཆེན་པོ་ཞིག་འདུག་འདི་ལེ་མོ་ནེ་ཌི་རེད་ཤག་ལེ་མོན་སོ་ཌ། འགྲོ་ར། ས་ས་ཁམ་པ་འདུག་ག་ནས་སྙིང་རྗེ་པོ་འདུག་དེ་ཁམ་པ་འདུག་ད། ལམ་ཁ་ཚང་མ་ཚོང་ཁང་རེད་ཤག་དེ། དེ་རིང་ལམ་ཁ་གོམ་པ་རྒྱག་དུས་སྐྱིད་པོ་འདུག་ད་མོ་ཊ་བཅས་མི་འདུག་ཡར་མར་ག་ཚོད་ཀྱོག་ཀྱོག་རེད། འདི་ནས་ཡང་གཞས་འཁྲབ་བསྡད་ཤག་སྤུ་གུ་དེ་ཚོ། ང་ཚོ་དཀྱིལ་འཁོར་བཞེངས་ས་འདི་རེད། Number་200། ཕྱི་ལོགས་ལ་ལྟད་མོ་ག་འདྲ་འདུག་ད། ཕ་ཡར་ལྟ་ག་འགྲོ་རོགས་ག་འདྲ་འདུག་དེ་རིང་འཚང་ཁ་ཞུ་འདུག་ད། ཚོང་ཁང་ཞུ་བཙུགས་ཤག་གཟའ་ཉི་མ་ར་དེ་རིང་། འདི་གི་མོ་ཊ་ཆ་ཚང་བཀག་རོགས་ཨ་ནི་ལམ་ཁ་ལ་ཚོང་ཁང་དཔེ་མང་པོ་བཙུགས་ཤག་མི་འཚང་ཁ་ཤིབ་ཤིབ་རེད་ཤག་ལམ་ཁ་ཆ་ཚང་ཡོད། གཅིག་འགྲོ་དགོས་རོགས་ག་འདྲ་ག་རེ་འདུག་ད་དེ་རིང་ང་ཚོ་དཀྱིལ་འཁོར་གྱི་གཤེགས་གསོལ་རེད། སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ག་འདྲས་བཞེངས་ཤག་ཁ་སང་ང་ཚོ་ཉི་མ་ལྔ་ལ་བཞེངས་རེད། ད་དེ་རིང་ཆུ་ཚོད་5་པ་ལ་གཤེགས་གསོལ་རེད། གྲ་སྒྲིག་ཚང་མ་ཚར་ཚར་ཤག No need for shame or blame. 'Cause life can be a dangerous, life can be a dangerous game. ཏོ་ཕུ། ཌམ་པ་ལིང་ཌམ་པ་ལིང་། ཞིམ་པོ་ཞུ་བཟོས་ཀྱི་ཡོད་ས་ཁོ་གིས་དེ་རིང་བཟོས་ཤག་ཊ་མ་ཊར་དང་བཙོང་མང་པོ་ཞུ་བླུགས་ཤག Who made this one? Who made? Yo. Wow. Boston number one Irish coffee. ཌའུན་ཊའུན་གྱི་མར་འགྲོ་ཡར་ཞིག་ཨ་མ། ད་མོ་ཊ་རྫིག་པོ་ཞུ་ཞིག་ད་དེ། བོ་སི་ཊོན་གྱི་མེན་བ་ཛར་ལ་ང་ཚོ་འཁྱམ་ག་འགྲོ་བསྡད་ཡོད། འཚང་ཁ་ཞུ་འདུག་བས་དེ་རིང་ད། གནམ་གཤིས་ཚ་བོ་ཞེ་དྲག་མི་འདུག་ཏག་ཏག་འགྲོ་རེད། མོ་ཊ་ག་ནས་རྫིག་པོ་འདུག་ད། ཨ་ཧ། ཤ་ནུ་ཨའི་སི་ཀྲིམ་ཟ་གི་མེད་མེད། ཤོག་ད་ངས་ཁྱོད་ཚོ་སྦྱིན་བདག་བྱས་པ་ཁྱོད་ཚོ་ནི། ཨ་ཁེ་དེ་བ་ལས་ཀར་ཌི་ལེན་གི་མ་རེད། ཀར་ཌི་ལེན་གི་མ་རེད་ལེ། ཀེ་ཤི་ལེན་གི་མ་རེད། ཀེ་ཤི་ལེན་གི་མ་རེད། ཀར་ཌི་ལེན་གི་མ་རེད། ད་ངས་ཀར་ཌི་དེ་བྱས་དོ། ཨ་ཆ་ཆུ་ཉིན་ལོ་ཞུ་དུས། མེ་ཏོག་ལྡུམ་ར་སྐྱིད་པོ་ཁོ་ཞིག་འདུག་ད་དེ་ལ་འགྲོ་ན་མ་ཤེས་ག་ག། Public Garden 1837་རེད་ཞུ་བ་ཞིག་ད་ལབ། 1837། མི་ཚོ་ག་འདྲ་བཏང་ལེ་ད། ཨོ་གར་ཌེན་ཆེན་པོ་ཡོད་ས་རེད་ད། འདི་རེད་ཤག་འདི་སྦྱིན་བདག་གར་ཌེན་གྱི་སྦྱིན་བདག་ཨ་ནི་ཕར་འགྲོ་ན་ཚུར་འགྲོ་ན་ག་པར་འགྲོ་འགྲོ་རེད་ཤག་ད། ང་ཚོ་ཐག་ཆོད་རྒྱུ་རེད་ཤག་ག་པར་འགྲོ་ཡ་ཡིན་པས་ཡ། ཁོ་ཚོ་ཕར་འགྲོ་ས་ངས་དཀྱིལ་མ་ཅིག་འགྲོ་བཞག་མ་རེད། ཡིན་མདོག་ཁ་ཞུ་འདུག་ཡེ། འདུག་ཨ། གཙང་མ་འདི་མ་ཟ་བསྡད་ཀྱི་འགྲོ་ཡིན་མདོག་ཁ་ཞུ་འདུག་དེ་གྲུ་གཟིངས་འགྲོ་ས་ག་འདྲ་ཡོད་འདུག་རིན་མེད་རེད་ལབ་ས་ཤ་ནུ་འགྲོ་གི་ན། ཐོ་ག་རེ་ཐོ་རྒྱབ་ཡ་གཅིག་པོ་རེད་ས་འདི་གང་འགྲོ་ན། ཨ་ཧ་ད། གཟིངས་འགྲོ་ཡ་ནི་བང་དེ་བ་འགྲིག་དགོས་ས་ད། འདི་ཀོན་ཊར་ལ་ཀོ་པི་འགྲོ་བ་འདི་ནི་ཉོས་ནས་ནི་ཁྱེར་འགྲོ་ཡ་རེད་ཤི་ཆ་ལ། ད་ཆུ་ག་ནི་རྫོགས་རེད་ཤི། གྲུ་གཟིངས་འགྲོ་ནི་ཊི་ཀེ་ཊི་འདི་རེད་ཤི། བང་ཞུ་དུས་ཀྱི་བང་ཏག་ཏག་འགྲོ་རེད། ཚང་མ་ཏག་ཏག་རེད་ཤག་པར་རྒྱག་སེ། པར་ཀི་དཔེ་སྐྱིད་པོ་འགྲོ་ཞིག་འདུག་ད། གོམ་པ་རྒྱབ་ནས་ཤུ་ཆ་ཁ་ཤས་འགྲོ་ས་ད་ལྟ་པར་ཀི་བཟོ་མི་འདུག་ཀྱེ། པར་ཀི་སྙིང་རྗེ་རྗེ་འགྲོ་གི་འདུག་ད་ད་ཀྱེ་ཕ་གི་ལ། ཡན་ནི་དེ་རིང་གཟའ་ཟླ་བ་འགྲོ་བ་ཡིན་པའི་སྐད་ཆ་རེད་དེ། པར་ཀི་དེ་ནི་ཚང་མ་ག་འདྲ་རེད། གཞན་གཟའ་ཉི་མ་ནས་པར་ཀི་ཆེན་པོ་འདུག་ཡང་མོ་ལས་དེ་ཡོ། ད་ད་ཁམས་པ། ཨ་ཧ། པུ་ར་ན་རེད་ཤག Disney. Jennifer, we make rice and lentils, okay? I'm so excited to watch and learn. Wow, you wanna learn? Yes. Okay. Of course. ཤ་ནུ་གི་ཁོ་ཚོ་ལ་ད་ལི་བཟོ་ཡ་ལབ་ཤི། ད་ད་ལི་གང་འདྲ་བཟོ་ཤི། ཨོ་ཧོ། It's delicious. You learn how to make this one? You learn? Yes, I learned. Huh? You see, you see. I see in the beginning how the Who learn? Who learn? Before the secret ingredients went in. Oh, the secret recipe is safe. We missed the secret ingredients. Yeah, you miss? Oh, sad. So sad. You miss? We perfect. We got eight of the 10 ingredients. Two secret ingredients we don't have. Did you put a curry? Curry? Secret is a secret. No, no. No, you put in, what's the name? It's We put little bit rice here. བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འདི། And this is the Vajrasattva we call the, so Vajrasattva is special all about the purification. So that That's so what? So beautiful. And this is here. Oh yeah, this is the true meaning of life. Oh, Dalai Lama, yes. And Jennifer, You are beautiful on this planet, okay? It's true. Be You are here to support. Be Show me, show me. productive. Show me. You are here Life is for precious. Make It's so wonderful. productive. So this is compassion. खेलते रहो, भाई। You keep it with you, hang it in your place to